གང་ཞིག་སྲིད་ཞིའི་གསུངས་པ་ཡི། ཕྱི་ནང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། སྲིད་ཞིའི་སྟོན་པ་དེ་ལ་འདུད། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་གུར་དཀར་དོན་གྲུབ་རིན་པོ་ཆེ་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས། འདིར་ཚོགས་ཤིང་འདུས་པའི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་མཁན་ལས་ཟུར་དང་། དགེ་བའི་བཤེས་གཉེན་མཁས་གྲུབ་ནོར་བཟང་། ལས་སྣེ་ལོ་ཆོས་སོགས་ཀྱིས་མཚོན་པའི་སྐྱབས་ཡུལ་དགེ་འདུན་གྱི་སྡེ། གཞན་ཡང་སྐུ་མགྲོན་རྣམ་པ་དང་། གསན་མཁན་ཚང་མ་ལགས་ལ། འཚམས་འདྲིའི་སྨོན་ཚིག་ཞུ་བ་དང་ཆབས་ཅིག་དགེ་བཤེས་གཉེན་ཆེན་པོ་མཁས་གྲུབ་ནོར་བཟང་མཆོག་གིས་ལྗགས་རྩོམ་གནང་པའི་སྤྱན་རས་གཟིགས་བླ་མའི་རྣལ་འབྱོར་ཁྲིད་ཡིག་རྒྱལ་སྤྱི་པདྨ་དཀར་པོའི་རྫོང་ནང་གསུངས་པ་དེ། རྒྱུད་སྟོད་དཔེ་མཛོད་ནས་པར་སྐྲུན་གནང་། ད་ལྟ་རིང་འདི་པར་སྐྲུན་འདི་ནས་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་བཅར་ཐུབ་པ་དགའ་པོ་བྱུང་། ཐོག་མ་དེ་རྩོམ་པ་པོ་དགེ་བཤེས་གཉེན་ཆེན་པོ་མཁས་གྲུབ་ནོར་བཟང་མཆོག་ལ་ཡང་རྗེས་སུ་ཡི་རང་དང་སྦྲགས་ནས་ཕྱག་དེབ་འདི་ལྗགས་རྩོམ་གནང་བ་དེ། བསྟན་པ་དང་འགྲོ་བ་མང་པོ་ཅིག་ལ་ཕན་ཐོགས་ཡོང་ཡ་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་གྲྭ་ཚང་གི་ཐུགས་ཁུར་བཞེས་ནས་དཔེ་མཛོད་ནས་པར་སྐྲུན་གནང་བ་དང་། ད་པར་སྐྲུན་གནང་ཙམ་མ་ཟད་པའི་དོན་གཉེར་ཅན་མང་པོ་ལ་ཡ་མཉམ་ཐུབ་ཡ་ཅིག་གི་འགྲེམས་སྤེལ་དེ་ཡང་ཡག་པོ་ཡོང་གི་རེད་བསམ་འདུག་དེ་ཡིན་ཙང་དེའི་ལས་བྱེད་པ་པོ་ཚང་མ་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད། སྤྱན་རས་གཟིགས་བླ་མའི་རྣལ་འབྱོར་དངོས་གྲུབ་འབྱུང་གནས་ཞུས་སྐྱབས་མགོན་རིན་པོ་ཆེ་ལྗགས་རྩོམ་གནང་བ་དེ། རྒྱལ་བ་སྐུ་ཕྲེང་14པའི་བསྟན་བཅོས་ལ་སོགས་ལྗགས་རྩོམ་གནང་བའི་ནང་ནས་ཕྲན་བུ་སྔགས་རོལ་ཅིག་རེད། 59འི་གོང་ནས་ཡར་བོད་ལ་བཞུགས་དུས་ནས་འདི་ལྗགས་རྩོམ་གནང་གྲུབ་པ་དང་། འཆད་སྤེལ་གྱི་བཀའ་སློབ་རྒྱ་ཆེན་པོ་གནང་གྲུབ་པ་ཅིག་རེད། འདི་ལྗགས་རྩོམ་བསྐུལ་བ་ཞུ་མཁན་བཀའ་བློན་ལས་ཚབ་ཤན་ཁ་བ་རིན་པོ་ཆེ། ང་ཚོ་ཡོངས་གྲགས་ལ་ཡང་ཞྭ་ཟུར་ཞྭ་ཟུར་ཟེར་སྐུ་ཞབས་ཇོ་བོ་ཆེ་སྐུ་གཟུགས་ཆེན་པོ་ཅིག་ཡོད། འདི་ཁོ་རང་རང་བཞིན་གྱི་ནམ་རྒྱུན་ནས་ཆོས་པ་རབ་ཅིག་རེད། ཁྱེད་རྣམ་པ་ཚོས་གསུང་ཆོས་ག་དུས་ཡིན་ནའི་གསུང་ཆོས་ཆ་ཚང་དུ་ཕེབས་ཀྱི་མ་རེད། གཞུང་གི་བཀའ་བློན་ལས་རོགས་ཡིན་ཙང་ཕྱག་ལས་ཡོད་ཀྱི་རེད་པ། མཆོད་འབུལ་གྱི་ནང་ཉི་མ་གཅིག་མཆོད་འབུལ་ནང་ཉིན་མོ་དེ་གསུང་ཆོས་ཐུན་གཅིག་ཕེབས་དུས་སྐབས་ལ་ཡ། མདུན་གྱི་གྲུ་བཞི་དེ་ནང་ལ་བཞུགས་གདན་ཟུར་པ་ཅིག་བརྒྱབ་བྱས་དེ་བཞུགས་བྱས་ང་ནམ་རྒྱུན་རྟག་པར་མཇལ་བསྡད་ཡ་ཅིག་རེད། སྤྱི་འཐུས་ཚང་གི་ཐུགས་ཆེན་པོ་གནང་ཡ་ཅིག་རེད། གནང་མཁན་གནང་ཡོད་ཅིག་རེད། དཔེ་ཆ་ཁོ་རང་གིས་ཞུས་པའི་སྐབས་ལ། གོང་ས་སྐྱབས་མགོན་14པ་མཆོག་སྤྱན་རས་གཟིགས་དང་ངོ་བོ་དབྱེར་མེད་བྱས་ནས་བླ་མའི་རྣལ་འབྱོར་དང་ཆབས་ཅིག་མཚན་སྔགས་དང་ཡིག་དྲུག་གྲངས་གསོག་བྱས་པ་དང་ཆབས་ཅིག་ཏུ། མདོ་སྔགས་ཀྱི་ལམ་ཡོངས་རྫོགས་ཀྱི་ཤར་སྒོམ་ཡོད་པའི་ཇི་ལྟར་ང་ཚོས་ཡོངས་གྲགས་ཀྱི་བླ་མའི་རྣལ་འབྱོར་བྱེད་པ་ཁག་དང་མཚུངས་པ་གང་ཞིག་ཅིག་ལ་ཡང་ཚིག་སྦྱོར་ཕྲན་བུ་ཉུང་ཉུང་བྱས། ལས་དང་པོ་བ་དང་གང་ཟག་ཕལ་པ་ཚོས་ལས་སླ་པོ་ཅིག་ཉམས་སུ་ལེན་ཐུབ་ཡ་ཅིག་འདུག་ཟེར་བསྐུལ་མ་ཞུས་ཏེ། དཔེ་ཆ་རྒྱ་ཆེན་ཞུས་ནས་བསྐུལ་མ་ཞུ་སྟངས་བྱས་ཏེ་བཀའ་སློབ་གནང་ཡོད་རེད་བསམ་གྱི་འདུག་ལམ་གྱི་གནད་འགག་ཕྲན་བུ་ཤེས་མཁན་ཅིག་གིས་ཞུ་སྟངས་ཅིག་རེད་པ། སྤྱིར་བཏང་ནས་བསྟན་བཅོས་རྩོམ་པ་ལ་ཡང་བསྐུལ་བ་པོ་དེ་ཚོས་བསྐུལ་བ་མེད་པ་ཡིན་ན་གནས་ཚུལ་ལ་བར་ནས་བསྐུལ་བ་ཡོད་པ་ཡིན་ན་དེ་ཞུ་སྟངས་དེ། གནད་འགག་ཅིག་ཆགས་ཀྱི་ཡོད་ས་རེད། སློབ་མ་བཟང་པོ་བྱང་ཆུབ་འོད་ཀྱིས་བསྐུལ་གྱུར་པས་ཟེར་ལམ་གྱི་སྒྲོན་མའི་ནང་ན། བྱང་ཆུབ་འོད་ནི་ཡང་སློབ་མ་བཟང་པོ་ཟེར་བྱས་ནས་གསུང་དགོས་ཡ་དེ། ཟབ་ཟབ་པོ་དང་མཉེན་མཉེན་པོ། ནང་དགོས་ན་ནང་འཚང་རྒྱ་ཡ་དང་ནུབ་དགོས་ན་ནུབ་འཚང་རྒྱ་ཡ། དེ་འདྲའི་གི་དངོས་གཞི་དང་དུས་རབས་ལ་སོགས་སྒྲོལ་ལ་སོགས་དེ་འདྲའི་མ་ཞུས་པ་བྱས་ནས། ལམ་སྤྱིའི་རྣམ་གཞག་ཡོངས་རྫོགས་པ་ཅིག་ལས་རྒྱུ་འབྲས་བརྩམས་པའི་ཆོས་ཅིག་གསུང་རོགས་གནང་ཟེར་ནས་ཇོ་བོ་རྗེ་ནས་ཞུས་པ་དེར་བརྟེན་ནས་ཇོ་བོ་རྗེ་ཐུགས་མཉེས་པོ་བྱུང་རྗེས་ལུང་བ་བཟང་པོར་གསུངས་པ་རེད་ཟེར་ནས་ཁྱོད་ཚོས་ཀྱང་དག་པ་གནང་གི་བཀའ་གནང་གི་ཡོད། བྱས་ཙང་འདི་ང་རང་ཚོ་བོད་པའི་སྤྱི་དོན་གྱི་བསོད་ནམས་ལས་གྲུབ་པའི་བླ་མའི་རྣལ་འབྱོར་གྱི་གདམས་ངག་ཅིག་རེད། རྒྱ་མཚོ་ནང་གྲུབ་པའི་དུས་ཡུན་ཐུང་ངུ་ཅིག་གི་ནང་ལ་ཡ། གདན་ས་ཁག་གིས་མཚོན་པའི་ཆོས་འབྲེལ་མང་པོ་ཅིག་ལ་ཡ་འདི་ཁྲིད་ལུང་མདོར་བསྡུས་དེ་འདྲ་གནང་ཡ་གོ་བ་མང་པོ་བྱུང་སོང་། བོད་ལ་ཡིན་ན་འདིའི་ཉམས་ལེན་དར་པོ་རབ་ཅིག་རེད། དེ་རྗེས་མ་ང་ཚོ་རྒྱ་གར་ལ་འབྱོར་ཆོས་བརྒྱུད་བྱས་དེ་ལ་མང་པོ་ཕྱིན་པའི་སྐོར་ལ་ཡ། དེ་རིང་སང་ཉིན་འདི་ཕལ་ཆེར་མི་དཀྱུས་མའི་དཀྱིལ་ནས་དྲན་ཡུལ་ནས་ཡལ་བའི་བཟོ་འདྲ་ཞིག་བྱས། ཁ་འདོན་དགའ་སྡུག་བྱེད་མཁན་དེ་འདྲའི་ཡོད་པ་ཡིན་ན་ཡང་། སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར་ཉམས་སུ་ལེན་གྱི་ཡིན་འདོན་གྱི་ཡིན་ལབ་མཁན་དེ་ཏོག་ཙམ་དཀོན་པོ་རེ་ཆགས་འདུག་ཕྱོགས་གཅིག་ནས་ཁག་ཡོད་ཀྱི་མ་རེད། གནས་ཚུལ་ཤེས་ཀྱི་ཡོད་མ་རེད། དེ་འདྲ་བྱས་པ་ཞིག་ད་ད་རེས་འདི་འགྲེལ་པ་འདི་བརྩམས་པར་བརྟེན་ནས་ཕྱོགས་གཅིག་ནས་འདི་སླར་དུ་བླ་མའི་རྣལ་འབྱོར་འདི་ཞུས་པ་ཞིག་མང་ཚོགས་ལ་དྲན་གསོའི་བཟོ་འདྲ་ཅིག་བྱུང་བ་རེད་ལ། དྲན་གསོ་དང་ཆབས་ཅིག་ཏུ་བརྗོད་བྱའི་དོན་ལས་སླ་པོ་བྱས་ནས་རྟོགས་ཐུབ་ཡ་དང་། མི་རྣམས་ཀྱི་རིམ་པ་ག་འདྲ་བྱས་ནས་བྱུང་དགོས་ཡོད་པ་དེ་ཚོའི་དཀའ་ལས་མི་དགོས་པའི་དེབ་ཅིག་ཀློག་ནས་དེའི་ཐོག་ནས་ངོ་སྤྲོད་ཡ་ཡོད་པ་དེ་བྱུང་བ་དེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། སྤྱིར་བཏང་ནས་སངས་རྒྱས་ཀྱི་བསྟན་པ་འཛིན་པའི་བྱ་བའི་ཚུལ་དེ་ལ་ཡང་། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པར་བྱེད་པ་ཁོ་ན་ཡིན། གསུངས་པ་དེ་ང་ཚོ་ཡོངས་གྲགས་ལུང་དྲངས་བསྡད་ཡ་ཅིག་རེད་ལ། ད་ལྟ་གྲྭ་ཚང་གི་ཆོས་ར་གསར་པའི་ནང་ལ་སྡུག་བསྔལ་སྒང་ལས་དེ་འབུར་དུ་བྱས་ནས་བྲིས་འདུག་དེ་ང་ཚོ་དྲན་གསོ་ཡང་ཡང་བཏང་དགོས་ཡ་ཅིག་རེད། སྨྲ་བྱེད་པའི་ཚུལ་དེ་ལ་ཡང་། འཆད་པ་དང་རྩོད་པ་དང་རྩོམ་པ་བྱས་ནས་རིམ་པ་གསུམ་གྱི་ནང་ནས་ཡོང་དགོས་ཀྱི་རེད། སྟོན་པ་མཆོག་གི་སྤྲུལ་མཛད་པ་ཅན་གྱིས་ཆོས་གསུངས་པའི་སྐབས་ལ་ཡང་། ས་ལ་གནས་པའི་བྱང་ཆུབ་སེམས་དཔའ་དང་། ལམ་མཐོན་པོར་ཕྱིན་པའི་ཉན་རང་ལ་སོགས་དེ་ཚོས་མི་བརྗེད་པའི་གཟུངས་ཀྱི་ཐོག་ནས་སངས་རྒྱས་གང་གསུངས་པ་དེ་བློ་ལ་ངེས་པར་བྱས། དེའི་རྗེས་སུ་བཀའ་བསྡུ་ལ་སོགས་པ་བརྒྱུད་ནས་ཡིད་ཐོག་ལ་འཁེལ་བ་ཅིག་ཡོང་དགོས་རེད། དེ་མ་གཏོགས་རྗེས་འཇུག་གི་གདུལ་བྱ་དེ་ཚོས་འཆད་པ་དང་རྩོད་པའི་སྐབས་ལ་ཡང་། ཁྱབ་ཆེ་བའི་གདུལ་བྱ་མི་བརྗེད་པའི་གཟུངས་ཐོབ་ལ་སོགས་དེ་འདྲའི་དཀོན་པོ་ཆགས་འགྲོ་དུས་སྐབས་ལ། འཆད་རྩོད་ཀྱི་བྱ་བ་དེ་གནས་སྐབས་གནས་སྐབས་ཅིག་ལ་ཕན་ཐོགས་ཅིང་། མི་རབས་གཅིག་གི་ནང་ཕན་ཐོགས་པ་ཞིག་མ་གཏོགས། མི་རབས་ནས་མི་རབས་བརྒྱུད་དེ། དེ་རྒྱུན་འཛིན་ཡོང་ཡག་གི་དོན་དག་ལ་ཕན་ཐོགས་ཡོད་པ་ཅིག་ཡོང་གི་མི་འདུག་བ། རྒྱུན་འཛིན་ཡོང་ཡག་དེ། རྩོམ་ཡིག་གི་ཐོག་ནས། བསྟན་བཅོས་རྩོམ་པའི་ཐོག་ནས། ཨ་ནི་ཡིག་ཐོག་ལ་བཞག་ཐུབ་པ་ཡིན་ན། དེ་མི་རབས་མང་པོའི་བར་དུ་རྒྱུན་འཛིན་ཡོང་ཡག་ཅིག་ཆགས་ཡོད་རེད་བ། དེ་འདྲ་ཡིན་ཙང་བསྟོད་པ་དུས་མཉམ་མའི་ནང་ལ། རྗེ་ཡབ་སྲས་ཞལ་མ་བཞུགས་པ་ཡིན་ན་ཡང་། གསུང་གི་ཕྱག་དཔེ་དེ་བྱས་ཏེ། བླ་མའི་སྐུ་ཚབ་ཀྱི་དོན་དུ། བཞུགས་བྱས་དེ་འགྲོ་དོན་མཛད་ཀྱི་རེད་གསུངས་པ་དེ་བདེན་པ་རེད་བ། བྱས་ཙང་། ང་རང་ཚོའི་བོད་ལ་ཡང་གཞུང་ཆེན་སློབ་གཉེར་གནང་མཁན་མང་པོས་ཐ་སྙད་ཀྱི་རིག་གནས་དང་ཡི་གེ་འབྲི་ཀློག་ལ་དོ་སྣང་མ་གནང་བྱས་ནས། འཆད་པ་དང་རྩོད་པའི་བྱ་བ་ལ་འགྲན་ཟླ་མེད་པ་ཡོད་པ་ཡིན་ན་ཡང་། རྩོམ་པའི་བྱ་བ་ག་ལ་སླེབས་དུས་སྐབས་ལ། སྐུ་མཉེལ་པོ་བྱས་ནས་རྩོམ་མཁན་དཀོན་པོ་རེད་བྱས། སྤྱི་དང་བོད་ལ་ནང་བཞིན་རྩོམ་པ་པོ་མང་པོ་བྱུང་བ་དེ་ཡུལ་གྲུ་དང་རྒྱལ་ཁབ་གཞན་པ་གང་ལ་བྱུང་ཡོད་མ་རེད་དེ། ཡིན་ན་ཡང་གདན་ས་ཁག་ལ་མཚོན་པ་ཡིན་ན། འཆད་རྩོད་ཀྱི་བྱ་བ་གནང་མཁན་ཁྲི་ཕྲག་མང་པོ་ཡོད་རེད་དེ། རྩོམ་གྱི་བྱ་བ་གནང་མཁན་དེ་མཛུབ་གང་གྲངས་ཀ་དེ་ཡག་གི་བཟོ་འདྲ་དང་། ད་བཅུ་ཕྲག་དང་བརྒྱ་ཕྲག་མ་གཏོགས་ཅིག་སྟོང་ཕྲག་ཁྲི་ཕྲག་སྐད་ཆ་དེ་ཡོང་ཁག་པོ་ཞིག་འདུག་ང་ཚོའི་མི་ཚེ་ནང་ལ་དྲན་པའི་མཁས་པ་དེ་ཚོ་ནང་ལ་ཡིན་པ་ཡིན་ནའི། བོད་ལ་ཡ་དགེ་བཤེས་ལྷ་རམས་པ་གྲགས་ཅན་གདན་སའི་མཁན་པོ་གནང་མཁན་དེ་འདྲའི་མང་པོ་སོ་སོའི་མཚན་རྟགས་བྲིས་མ་ཤེས་མཁན་དང་། དབུ་ཅན་མ་གཏོགས་པའི་དབུ་མེད་དང་འཁྱོག་ཡིག་དེ་ཚོ་ལྗགས་ཀློག་གནང་མ་ཤེས་མཁན་དེ་འདྲའི་མང་པོ་མཇལ་མྱོང་། ང་རྒྱ་གར་སླེབས་ནས་རྡ་རམ་ས་ལ་ཚོགས་འདུ་ར་དེ་ཚོགས་པའི་སྐབས་ལ་མཁན་པོ་དེ་འདྲ་ཁ་ཤས་ཡོད་རེད། ང་དེ་ཚོའི་ཚོགས་འདུའི་ཚོགས་དྲུང་རུ་བྱས་འདུག་ཟེར་དུས་སྒང་ལ་ཡ་མཁན་རིན་པོ་ཆེ་ཁ་ཤས་གསུང་གི་རེད། རིན་པོ་ཆེ་ངའི་མིང་རྟགས་དེ་ཅིག་བྲིས་བཞག་རོགས་བྱེད་ཟེར། སོ་སོས་བྲིས་གནང་ཐུབ་ཡོད་མ་རེད། དེ་ཙང་མིང་རྟགས་དེ་སུས་བྲིས་ནས་མིང་གིས་བྲིས་བཞག་ན་འགྲིག་གི་ཡོད་ཟེར་བའི་དོ་སྣང་དེ་འདྲ་ཞིག་ཡོད་རེད། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དང་། གསུང་རབ་གདམས་པར་ཤར་བའི་ཉམས་ལེན་དང་། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། ས་སྟེང་འདི་ན་རིན་ཆེན་རྣམ་གསུམ་སྣང་། རྗེ་རིན་པོ་ཆེ། མཁས་པའི་ཡོན་ཏན་དང་མཁས་པའི་བྱ་བའི་རྒྱུ་ལ་སྡོམ་རྒྱག་ནས་གསུངས་པའི་སྐབས་ལ་དེ་གསུངས་འདུག་བ། བྱས་ཙང་སྤྱི་དང་མཁས་པའི་ཡོན་ཏན་རྐྱང་པས་མི་ཆོག་པ། མཁས་པའི་ཡོན་ཏན་དང་མཉམ་དུ་ལ། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དེ་མེད་པ་ཡིན་ན། མཁས་པའི་ཡོན་ཏན་ཡོང་ཡ་ཁག་པོ་རེད། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་ཡོད་པ་ཡིན་ན་ཡང་། འཛམ་གླིང་ང་ཚོ་རྟོག་གེའི་འགོ་ཁྲིད་པ་ཟེར་གྱི། སངས་རྒྱས་ལ་ཡང་དག་པ་མི་འདོད་པའི་རྟོག་གེའི་འགོ་ཁྲིད་པ་ཟེར། རིགས་ལམ་རྐྱང་རྐྱང་ཡར་བ་ཡིན་ན། ཨ་ནི་ཡོང་མཚམས་ཅིག་ལ་ཡ། ཤེས་རབ་འཆལ་ཡག་གི་རྒྱུར་འགྲོ་ཡག་གི་ཉེན་ཁ་ཡོད་པ་ཅིག་རེད་པ། དེ་ཡིན་ཙང་གཞུང་ལུགས་གདམས་པར་ཤར་བའི་ཉམས་ལེན་ཟེར་ཡ་དེ། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དེ་མཉམ་དུ་ལ། མཉམ་དུ་མེད་པ་ཡིན་ན། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དེ་དོན་མེད་འགྲོ་ཡག་གི། དེ་ང་ཚོའི་ཉམས་མྱོང་ནང་ལོགས་ལས་ཤེས་རབ་ཆེན་པོ་ཞེ་པོ་དེ་འདྲའི་ཤེས་རབ་འཆལ་ནས་འཆལ་ལ་ལྷུང་བ་དང་དེ་འདྲ་ཡོང་གི་འདུག་བ། དེ་ཚོ་གཞུང་ལུགས་གདམས་པར་ཤར་བའི་ཉམས་ལེན་དེ་མེད་དུ་མི་རུང་བ་ཅིག་རེད། དེ་གཉིས་ཡོད་པ་ཡིན་ན་ཡང་། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ་དེ་མེད་པ་ཡིན་ན། འཆད་པ་དང་རྩོད་པ་རྐྱང་པ་ཙམ་གྱིས་མ་གཏོགས་པའི་རྩོམ་པའི་བྱ་བ་ལ་ཞུགས་ཡག་གི་ནུས་པ་དེ་མེད་པ་ཆགས་འགྲོ་གི་རེད་པ། དེ་འདྲ་ཡིན་ཙང་། དེ་གསུམ་ཆར་ལ་འཛོམས་པའི་གང་ཟག་དེ། དངོས་གནས་ད། འཇམ་མགོན་རྒྱལ་བ་གཉིས་པའི་རྗེས་འཇུག་ཚད་ལྡན་ཅིག་ཡིན་པ་ལ་ངོས་འཛིན་བྱེད་བདེ་པོ་ཆགས་འདུག་ཡོད་རེད། རྒན་རིན་པོ་ཆེ་མཁས་གྲུབ་ནོར་བཟང་རྩོམ་དང་ཐ་སྙད་ཀྱི་རིག་གནས་གང་ག་ལ་བྱང་ཆུབ་པ་དེ་ཡིན་པས། ད་དེ་རིང་ཡིག་འཇོག་འདི་འདྲ་ཅིག་བྱུང་བ་རེད། ལྷག་པར་དུ་རྒན་རིན་པོ་ཆེ་གིས་ལྗགས་རྩོམ་བྱས་ཏེ་མུ་མཐུད་ནས་ད་རིང་འདི་གླེགས་བམ་དང་པོའི་ཚུལ་བྱས། ད་མུ་མཐུད་ནས་པར་སྐྲུན་གནང་ཡ་དང་རྩོམ་པ་པོས་མུ་མཐུད་ནས་ལྗགས་རྩོམ་གནང་ཡ་གཉིས་ཆ་གི་ཐུགས་འདུན་ཡོད་པ་ནང་བཞིན། ལག་ལེན་ལ་འཁེལ་ཐུབ་པ་ཅིག་ཡོང་ཡག་གི་རེ་བ་བྱེད་ཀྱི་ཡོད། སྨོན་འདུན་བྱེད་ཀྱི་ཡོད། དེ་གྲྭ་ཚང་གི་བསྟན་པའི་ཞབས་ཞུ་ཆེན་པོ་ཅིག་ཏན་ཏན་ཆགས་ཀྱི་རེད་བསམ་དྲན་གྱི་འདུག་ད་ལྟ་རྩོམ་དེབ་འདི་ངས་ཞིབ་ཚགས་པོ་བྱས་ནས་ཀློག་ཡག་གོ་སྐབས་མ་བྱུང་སྟེ། རོབ་ཙམ་མཇལ་བའི་སྐབས་ལ་ཡ། ལུང་དང་རིགས་པ་གཉིས་ཆ་གིས་ཕྱུག་པ་ཅིག་རེད་ཤག་བླ་མའི་རྣལ་འབྱོར་གྱི་རིགས་དེ་བྱས་ཏེ། ལུང་རིགས་གཉིས་ཆ་གིས་ཕྱུག་པ་ཅིག་དགོས་ཡ་དེ་ གལ་ཆེན་པོ་རེད། ལྟ་བའི་སྐོར་ར་བ་དེ་འདྲ་དང་། གཞི་དངོས་གནས་ལུགས་རིམ་པ་བསྟན་པ་དེ་འདྲ་ཡིན་པ་ཡིན་ན། རིགས་པ་གཙོ་བོར་བྱས་པ་མ་གཏོགས་ལུང་དགོས་པ་དེ་ཙམ་ཞིག་མེད་པ་རེད། བླ་མ་སངས་རྒྱས་སུ་མཐོང་བའི་བློ་དེ་ལམ་གྱི་རིམ་པའི་ནང་ནས་མེད་དུ་མི་རུང་བའི་གལ་གནད་ཆེ་ཤོས་ཡིན་པ་དང་ཆབས་ཅིག་ལ་ཡང་བློ་སྦྱང་མཁན་ཚོའི་བློ་ལ་སྐྱེ་དཀའ་བ་ཅིག་རེད། ལམ་རིམ་ཚོར་གཟིགས་པ་ཡིན་ན། འགོ་དེ་བཞིན་བཤེས་གཉེན་བསྟེན་ཚུལ་གྱི་རྩ་བ་དད་པ་ཅན་གྱི་བློ་དང་། སེམས་བསྐྱེད་ཀྱི་སྐབས་ལ་མར་ཤེས་ཀྱི་བློ། དེ་གཉིས་པོ་དེ་ལམ་གྱི་རིམ་པའི་ནང་ནས་བློ་སྦྱང་དཀའ་ཤོས་དང་རྒྱུད་སྐྱེ་དཀའ་ཤོས་ཡིན་པ་མཁས་པ་མང་པོས་གསུངས་ཡོད་རེད། གང་ཡིན་ཟེར་ན། བླ་མ་ཐ་མལ་པའི་ཚུལ་དུ་ཞུགས་པ་ཡིན་ཙང་། ཐ་མལ་གྱི་སྣང་བ་དང་ཐ་མལ་གྱི་ཞེན་པ་དེ་བཀག་ཐུབ་ཡ་ཁག་པོ་རེད། ད་ཞེ་པོ་ཅིག་ལམ་ཉམས་ལེན་བྱེད་ཀྱི་ཡོད་བསམ་མཁན་དེ་འདྲའི་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་ག་རེ་ཡོད་ཟེར་ན། བླ་མ་སངས་རྒྱས་ཡིན་ཀྱང་རུང་། མིན་ཀྱང་རུང་། དེ་ལ་ལྟ་དགོས་ཡ་གལ་མི་འདུག་རང་ངོས་ནས་སངས་རྒྱས་ཀྱི་འདུ་ཤེས་བཞག་དགོས་རེད་བསམ་པས། དེའི་བསམ་བློ་འཁྱེར་མཁན་མང་པོ་ཡོད་རེད། གཞུང་འདི་འདྲའི་ནང་ལོགས་ལ་དེ་གསུང་རབ་དེ་འདྲའི་བཀོད་བཞག་པ་དེ་འདྲ་མང་པོ་ཡོད་རེད། སངས་རྒྱས་ཡིན་པ་ལ་སངས་རྒྱས་ཡིན་པར་མཐོང་བའི་བློ་དེ་མ་སྐྱེས་པ་ཡིན་ན། སངས་རྒྱས་ཡིན་ཀྱང་རུང་མིན་ཀྱང་རུང་རང་ངོས་ནས་སངས་རྒྱས་ལ་བལྟ་དགོས་བསམ་པའི་བློ་དེ་ཇི་སྲིད་བར་དུ་ཡོད་པ་དེ་སྲིད་དུ། བླ་མ་ལ་ཐ་མལ་གྱི་སྣང་བ་དང་ཞེན་པ་དེ་མ་བརླག་པར་བསྡད་ཡོད་རེད། དེའི་དབང་གིས་བླ་མ་སངས་རྒྱས་ཡིན་མིན་ཁྱད་པར་གང་ཡང་མི་འདུག་རང་ངོས་ནས་སངས་རྒྱས་ལ་བལྟ་དགོས་རེད་བསམ། ད་དེ་ལ་ཡང་རྒྱུ་མཚན་མང་པོ་བཀོད་ནས། རྟོག་གེ་འགོ་ཁྲིད་དེ་ཚོས་རྒྱུ་མཚན་མང་པོ་བཀོད་བྱས། བླ་མ་ཡིན་ན་སངས་རྒྱས་ཡིན་པའི་དགོས་པ་ཁྱབ་པ་གང་ཡང་ཡོད་མ་རེད་ཟེར་ནས། ད་ཡོངས་གྲགས་ཀྱི་སྤྱི་བཏང་གཞན་ལ་ཆོས་སྟོན་པའི་དགེ་བའི་བཤེས་གཉེན་གྱི་ནང་ལ་བླ་མ་གཞུང་གི་གང་ཟག་དང་། སོ་སོ་སྐྱེ་བོ་དང་སྐྱེ་བོ་ཐ་མལ་པ་གང་ག་ཡོད་ཟེར་ནས་མ་ལབ་པ་ལ་ཡ་དེ་མངོན་སུམ་ལ་བསྙོན་པའི་བཟོ་འདྲ་ཞིག་ཡོད་རེད་པ། དེ་ཡོད་ཟེར་ལབ་དུས་སྐབས་ལ་ནི་རང་གི་བླ་མ་ཡང་གཅིག་བྱས་ན་ཐ་མལ་པ་ཡིན་གྱི་རེད། གཅིག་བྱས་ན་སངས་རྒྱས་ཡིན་གྱི་རེད། ཡིན་ནའི་སོ་སོའི་ངོས་ནས་སངས་རྒྱས་ལ་བལྟ་དགོས་རེད་བསམ་པའི་བློ་དེ་འདྲའི་ཅིག་སྦྱངས་པ་ཡིན་ན། དེ་འདྲའི་གི་བསམ་ཚུལ་དེ་ཇི་སྲིད་བར་དུ་ཡོད་པ་དེ་སྲིད་ལ་ཡ། བླ་མ་སངས་རྒྱས་སུ་མཐོང་བའི་དད་པ་བཅོས་མ་མ་ཡིན་པ། བླ་མ་ལ་ཐ་མལ་གྱི་སྣང་ཞེན་དོར་བའི་དད་པ་ཐུན་མོང་མ་ཡིན་པའི་དེ་སྐྱེ་ཡ་ཁག་པོ་ཞེ་དྲག་རེད། སྐྱེ་ཡ་ཁག་པོ་ཞེ་དྲག་རེད་ཅེས་མ་ཅི་ཡོད་མ་རེད། གང་ཡིན་ཟེར་ན་ད་ཐ་མལ་སྣང་ཞེན་དེ་ཡོད་རེད་པ། དེ་འདྲ་ཡིན་དུས་སྐབས་ལ་ཡ། ལུང་གི་ཐོག་ནས་རྗེ་རིན་པོ་ཆེས་མར་བང་བསྒྲིགས་པའི་སྐབས་ལ། བླ་མ་སངས་རྒྱས་ཡིན་པ་རྡོ་རྗེ་འཆང་གིས་བཞེད་པ་དེ་དང་པོ་དེ་བཀོད་འདུག་ཨང་། སངས་རྒྱས་ཐམས་ཅད་སྐད་ཅིག་བྱེད་པ་པོ་ཡིན་པ་ཟེར་ཡ་དེ་གཉིས་པ་དེ་བཀོད་པ་རེད་པ། དེ་རིང་ད་ལྟའི་གནས་སྐབས་སུ་ཡང་སངས་རྒྱས་བྱང་སེམས་རྣམས་སེམས་ཅན་དོན་མཛད་པ། དེ་ཐ་མ་དེ་ལ་རང་གི་སྣང་བ་ལ་ངེས་པ་མེད་པ། རང་གི་སྣང་བ་ལ་ངེས་པ་མེད་པ་དེ། དོན་དག་གཙོ་བོ་ག་རེ་བྱེད་པ་རེད་ཟེར་ན། ཐ་མལ་དུ་སྣང་བའི་བློ་དེ་ངེས་པ་མེད་པ་ཡིན་པ། འཁྲུལ་སྲིད་པ། ད་དེ་ཙམ་གྱིས་རིགས་པས་སྒྲུབ་ཡ་རེད་མ་གཏོགས་གཞན་མང་ཆེ་བ་ཅིག་ལུང་གིས་སྒྲུབ་པ་ཞིག་རེད། ཡང་ཕྱག་དེབ་འདི་ནང་ལ་རྒྱུད་དང་རྒྱ་གཞུང་གིས་མཚོན་པའི་བོད་ཀྱི་མཁས་པ་ཁག་དང་། རྒྱ་གར་གྱི་བསྟན་བཅོས་ཚོ་མང་པོ་ནས་གལ་གནད་ཆེ་བའི་ལུང་མང་པོ་ཞེ་པོ་ཅིག་དྲངས་གནང་ཤག་ལུང་དྲངས་པའི་མཚམས་དང་། གང་དུ་ལུང་དྲངས་ཡག་གི་གཞུང་གི་བརྗོད་དོན་དེ་ཚོ་ཡང་ཞེ་པོ་ཅིག་འབྲེལ་ཆེན་པོ་ཆགས་པ་དེ་ཡིན་དུས་སྐབས་ལ་འདི་ཀློག་མཁན་དེ་ཚོས་འགྲེལ་པ་སྤྱི་བཏང་གི་ཀློག་སྟངས་ཀྱི་བཟོ་འདྲ་མ་ཡིན་པ་བྱས། ལུང་རེ་རེ་བཞིན་གྱི་ཚིག་དོན་དང་སྦྱར་ནས། རྩ་བའི་བླ་མའི་རྣལ་འབྱོར་གྱི་གཞུང་དང་བསྟུན་ནས་དེ་གཉིས་ཀོ་བསྒྲུབ་བྱ་དང་སྒྲུབ་བྱེད་གཉིས་དེ་མ་འདྲེས་པ་བྱས་ནས་ཡག་པོ་ཞིག་གཟིགས་ཐུབ་པ་ཡིན་ན། ཏན་ཏན་གོ་བ་རྒྱ་ཆེན་པོ་དང་གཏིང་ཟབ་པོ་རྙེད་ཡག་ཅིག་རེད། རྣམ་པ་ཚོས་ ལུང་འདྲེན་དུ་བྱས་ཏེ། ཐེངས་གཅིག་ཀློག་པས་མཐར་ཕྱིན་པ་ཞིག་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། ཡང་ནས་ཡང་དུ། ཡང་ནས་ཡང་དུ་ཀློག་དགོས་ཞེས་དང་། ཡང་ནས་ཡང་དུ་ཀློག་པ་དང་ཆབས་ཅིག་ཏུ་ཡང་ནས་ཡང་དུ་བསམ་གཞིག་བྱེད་དགོས་ཞེས། འདི་གལ་ཆེན་པོ་རེད། འདི་གནང་ཐུབ་པ་ཡིན་ན། ད་ལྟའི་ངོ་སྤྲོད་ནང་ཡང་གསུངས་པ་ནང་བཞིན་རེད། ང་རང་ཚོ་གངས་ཅན་པ་ཞིག་ཡིན་པ་ཡིན་ན། གངས་ཅན་པ་ཡིན་པའི་ཆ་ནས། ཚེ་རབས་མང་པོ་ནས་འཕགས་པ་སྤྱན་རས་གཟིགས་དང་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་པ་དེ་བཤད་མི་དགོས་རེད། དེ་དང་ཆབས་ཅིག་ཏུ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོས་གངས་ཅན་ལྗོངས་ལ་བཀའ་དྲིན་གྱི་བསྐྱངས་ཡོད་པ་དེ་སུ་གང་གིས་འགྲེལ་བཤད་རྒྱག་མི་དགོས། གང་གི་མཐོང་སྣང་ལ་ཡོད་པ་ད་ག་རང་རེད། དེ་ཡིན་ཙང་ཕྱོགས་མང་པོ་ཅིག་ནས་འབྲེལ་བ་ཆེན་པོ་ཞིག་ཆགས་ཀྱི་འདུག་ཨང་། བྱས་ཙང་འབྲེལ་བ་དེ་ཚོས་ལམ་གྱི་ཉམས་རྟོགས་རྒྱུད་ལ་སྐྱེ་བ་ལ་ཡ། ཏན་ཏན་ཕན་གྲོགས་ཆེན་པོ་བྱེད་ཀྱི་ཡོད་པ་དེ་བཤད་མི་དགོས་རེད། ལྷག་པར་དུ་མ་ཎི་ཡིག་དྲུག་ཟེར་ཡ་དེ་གངས་ཅན་གྱི་ལྗོངས་ལ་སྐྱེས་པའི་མི་གཅིག་ཡིན་ན། ཆུང་དུས་ནས་འདོན་མི་ཤེས་མཁན་ཞེ་དྲག་གང་ཡང་ཡོད་མ་རེད། དེའི་དབང་གིས་ཡང་ཡིག་དྲུག་གི་ཕན་ཡོན་འདི་བལྟས་པ་ཡིན་ན་ཡང་། ཡིག་དྲུག་དེ་གཟུངས་སྔགས་རྐྱང་པའི་ཚུལ་མ་ཡིན་པར། སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད་ཀྱི་ངོ་བོ་འདུས་པ་ཡིན་པ་ཅིག་ཡང་། གཟུངས་སྔགས་གཞན་དང་མི་འདྲ་བའི་ཁྱད་ཆོས་མང་པོ་གསུང་གི་ཡོད་རེད་པ། དེ་འདྲ་ཡིན་ཙང་བླ་མའི་རྣལ་འབྱོར་འདི་དང་བླ་མའི་རྣལ་འབྱོར་འགྲེལ་པ་གཉིས་ཆ་ལོ་ཧ་ཅང་གི་ཐུགས་གལ་ཆེན་པོ་རེད། བྱས་ཙང་ད་རིང་འདི་པར་ཐོན་པ་དང་ནི་འགྲེམས་སྤེལ་བྱས་ནས་ཁུངས་སྐྱེལ་གནང་ཐུབ་པ་དེ་ཞེ་དྲག་ཡག་པོ་རེད། དུས་ཀྱི་སྙིགས་མ་ལ་ཡ་བྱ་བ་འདི་འདྲ་ཅིག་ཡང་ང་ཚོ་བྱེད་ཐུབ་པ་དེ་ཕྱོགས་གཅིག་ནས་༸གོང་ས་སྐུ་ཕྲེང་14་པ་ཆེན་པོའི་ཐུགས་རྗེ་ཆེ་ལ་བརྟེན་ནས་བྱུང་བསྡད་པ་ཞིག་རེད། བོད་ལ་ཡ་དུས་འགྱུར་ཆེན་པོ་བྱུང་ནས་བསྟན་པ་ཆབ་སྲིད་བཅས་པ་མིང་ཙམ་ལྷག་མར་ལུས་པའི་སྐབས་དེ་ཡང་ང་ཚོ་རང་དབང་གི་ལུང་པ་ལ་ཡ། ཆོས་སྤྱོད་བཤད་སྒྲུབ་བྱ་བ་འདི་འདྲ་བྱས་ཡོད་པ་དེ་ཧ་ཅང་དགའ་བསུ་བྱས་ཡོད་པ་ཅིག་རེད། བྱས་ཙང་ད་རེས་རྩོམ་དེབ་འདི་ལ་བརྟེན་ནས་དོན་ཆེན་མང་པོ་ལ་ཕན་ཐོགས་ཡོང་ཡ་དང་། གྲྭ་ཚང་གི་ངོས་ནས་ཀྱང་བསྟན་པའི་བྱ་བ་རླབས་ཆེན་ཅིག་སྒྲུབ་པ་ལ་སོགས་པའི་དགེ་མཚན་ཆེན་པོ་ཞེ་དྲག་བྱུང་བ་རེད། གང་ལ་ལ་ཡ་དགའ་བསུ་དང་བཀྲ་ཤིས་བདེ་ལེགས་ཡོད། འདི་ལ་བརྟེན་ནས་བསྟན་པ་རྒྱས་པ་འགྲོ་བ་བདེ་བ་བསྟན་སྦྱིན་པ་རྣམས་ཀྱི་སྐུ་ཚེ་བརྟན་པ་ལ་སོགས་པའི་ཆེད་དུ་ང་རང་ཚོའི་དགེ་བ་དེ་ཚོ་བསྔོ་ཐུབ་ན་ཡག་པོ་ཡོད་རེད་བསམ་འདུག་མཐའ་མ་དེ་བསྐྱར་དུ་རྩོམ་པ་པོ་ལ་ལེགས་སོ་བསྔགས་བརྗོད་ཐུགས་རྗེ་ཆེ་ཞུ་ཡ་དང་། པར་འགྲེམས་གནང་མཁན་ལ་ཡང་ལེགས་སོ་བསྔགས་བརྗོད་རྗེས་སུ་ཡི་རང་ཞུ་ཡ་ཡིན། ཐུགས་རྗེ་ཆེ།